ཁྱེད་ཁྱེད་རྩིས་སྤྲོད་བྱས་ནས། དེ་འདྲ་ཅིག་གི་དཀའ་ངལ་འོག་ལ་ཡ་ད་ལྟ་འདི་ལ་ཡ་ད་མཐའ་མའི་གི་སྡོམ་རུ་མ་སོང་ནས་གཙང་མ་ཅིག་ཆགས་འགྲོ་གི་ཡོད། ད་འདི་གི་ང་ཚོའི་སྐབས་ལ་ཡ་ད་གང་ལྟར་དེ་ན་གཙང་མ་ཅིག་ཆགས་ཡོད། ད་མི་གི་ད་བོད་ཀྱི་བདེ་སྐྱིད་ཆོས་ཚོགས་ཕུན་ཚོགས་རིན་པོ་ཆེ་ད་ག་ཞིག་འོག་ལ་ང་ཚོ་ད་ལྟ་ཟླ་བ་5་ལྷག་ཙམ་འགྲོ་གི་ཡོད། ཕྱི་ལ་ཡ་བོད་ཀྱི་ལ་ཡ་ད་ཅིག་ས་ཆ་ག་ས་ག་ལ་ཡ་ཅིག་དཀྱིལ་འཁོར་ཡ་རེད། དེ་ཉིན་མོ་མེད་པ་ད་དགེ་བཤེས་རྣམ་པ་ཚོ་ཡོད་རེད། དགེ་བཤེས་རྣམ་པ་ཚོ་ཡོད་རེད། ཨ་ནི་ང་ཚོ་ཚང་མ་གི་ད་ཟླ་བ་5་ལྷག་ཙམ་གི་ད་ལྟ་བོད་ཀྱི་ལ་འགྲོ་བྱས་ནས་ག་ད་མ་གཞི་གོང་ས་མེད་པ་འགྲོ་རེད། དེ་ཅིག་འགྲོ་བྱས་ནས་བོད་ཀྱི་ལ་གོ་སྒྲིག་ཧང་སང་ཡང་ཆོས་ཚོགས་དེ་རིང་གནང་སོང་། སོང་ཙང་ང་ཚོ་འགྲོ་སོང་ཅིག་མེད་པ་ད་བོད་ཀྱི་ལ་དཀྱིལ་འཁོར་ལ་དེ་ཚོ། ད་མང་པོ་ཡོད། ས་ཞིག་མང་པོ་ཡོད། ད་ནི་བཀའ་དྲིན་ཆེན་པོ་ཞིག་བསྐྱངས་སོང་། དེ་སོང་ཙང་ཨ་ནི་ད་ལན་འདི་ལ་ཡ་ད་སྐུ་མདུན་གྱི་ཆེད་དུ་མཉམ་དུ་ང་ཚོ་འདི་ལ་ཡ་ཅིག་ཡོང་ཡ་གི་ཅིག་ཅིག་ང་ཚོ་ཚང་མ་ཞིག་འཛོམས་ཡ་གི་ད་ག་ཚོད་སྔོན་མ་ནས་ཅིག་ཅིག་ཡ་མ་གྲོས་བསྡུར་བྱས། ཨ་ནི་མང་པོ་ཅིག་མཁྱེན་གྱི་རེད། ད་ཚོགས་པ་ཡོད་ར། ཚོགས་པ་ནང་ལ་ཡ་ས་ཞིག་མང་པོ་བྱས་ཏེ་དེ་ཅིག་ད་ལན་འདི་ལ་ཡ་ཅིག་འཛོམས་ཐུབ་ན་བསམ། འདི་བསམ་པ་ནང་བཞིན་གྱི་ད་ག་ར་ག་འཛོམས་ཤིག་ཚང་མ་ལ་ཐུགས་རྗེ་ཆེ་ཞུ་དགོས། ད་འདི་ཐོག་ལ་ཡ་རྩ་བའི་གི་ད་ཁ་སང་སྔོན་མ་ནས་འདི་ཡ་ནི་ཁོང་ཚོ་དེར་ཡ་ཁ་སང་ད་བཀྲ་ཤིས་ཁ་བའི་གི་འདུ་ཚོགས་པའི་གི་འདི་ལ་ཡ་ནི་ཅིག་གོ་སྒྲིག་བྱེད་ཡ་ཡ་ནི་ཁང་པ་གླ་ཡ་རེད། ད་ནང་བཞིན་འདིར་ཤེས་རབ་ཚང་མ་འདི་ཅིག་མཐུན་རྐྱེན་བྱ་ནི་ཁོང་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོ་ཚང་མ་འདིར་ཡ་ཐུགས་རྗེ་ད་གང་ལྟར་ཡ་ནི་འདིར་སླེབས་ཡ་ལ་ཡ་རྩ་བའི་གི་དཀའ་ངལ་ཅིག་ཆེད་དུ་བལྟས་པ་རེད། འདི་ང་ཚོ་བོད་སྐད་ལ་ཡ་རྩ་བའི་གི་ཚོང་མང་པོ་ཅིག་ཡོད། དེ་ཡིན་ན་ད་རིང་འདི་ལ་ཡ་ད་ཅིག་མང་པོ་གང་འཁོད་མེད། ཏོག་ཏོག་ཏུ་འཁོད་ཡོད་མེད། ད་བོད་སྐད་ལ་ཡ་དེ་ནི་ད་ལྟ་འདི་གི་དེ་ཡོད་མགོན་དཀར་གཡང་འབུམ་ཅིག་གཡང་འབུམ་འགྲོ་བ་ཡིན་ན་ང་ཚོ་ཐོག་མའི་ཆ་ལ་ཡ་ཕ་གི་ལ་ཞུགས་འགྲོ་གི་རེད་བསམ་སོང་། ད་ཕ་གི་ད་དབྱིན་ཇི་རྐྱང་རྐྱང་འདི་ཕྱི་ལ་འགྲོ་གི་མི་འདུག་དེ་བྱས་ནས་ཁ་ད་སྦེལ་ཇམ་ལ་ད་ག་རེ་བྱས་འདི་ལ་ཡ་ཤེས་བྱ་གི་ཐོག་ནས་ང་ཚོ་ད་ལྟ་འདི་ལ་ཡ་སྒོར་མོ་ད་ལྟ་འདི་སུད་སི་ཁང་ཙ་ན་ཁ་ནས་བཙོང་སོང་། གཡང་འབུམ་དེ་ཅི་འདུག་ད་དེ་སྐུ་མཁྱེན་རྣམ་པ་ཚོ་ཚང་མ་གི་ཅིག་བྱེད་ཐུབ་ན་ང་ཚོ་ཡ་ཕར་ཁུར་མ་དགོས་ཕན་ཐོགས་ཆེན་པོ་འདུག་ཨ་ནི་དེ་ཡང་ཅིག་སྒྲུབ་ཡ་ད་བོད་ཀྱི་ལ་ཁམས་ཚན་ལོ་གཉིས་ཙམ་སྒྲུབ་རྒྱུ་དེ་ཡིན། དེ་ཅིག་ཡིན་ན་ད་རྩ་བའི་བོད་ཀྱི་ལ་ཐེངས་འགའ་འདྲ་བོ་དེ་འདྲ་དེ་ཡོད་རེད་བ། འོ་དེ་འདྲ་ཅིག་ཡིན། དེ་ནས་བོད་ཀྱི་ལ་ཡ་ད་སྲོལ་དེ་ཡང་ཞལ་འདེབས་གནང་མཁན་དེ་ཚོ་བོད་ཀྱི་ལ་ཡ་ཡང་བོད་ཀྱི་ལ་ཡོད་ས་ཡོད། དེ་ཅིག་ཡིན། དེ་ཡིན་དུས་ད་དམིགས་བསལ་གྱི་གཞན་མང་པོ་ཞུ་ཡ་མེད། དེ་ནི་གང་ལྟར་དེ་ཡིན་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར། ད་ངས་ཅིག་ཡིན་དེ་རེད་བ། རྣམ་པ་ཚང་མ་ལ་ཡ་ད་གང་ཁམས་ཚན་ཡ་ལྷག་བསམ་དང་སེམས་ཤུགས་གཏོང་དགོས་སླེབས་པ་དེ་ལ་ཡ་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ང་རང་ཚོའི་ངོས་ནས་ད་ག་ཚོད་ཕ་གི་ལ་ཡ་ཇི་ལྟར་རྣམ་པ་ཚོས་ལོ་དང་ད་ལོ་རྟག་པར་རེ་བཞིན་ཁམས་ཚན་ལ་ཡ་ཅིག་ཁམས་ཚན་གྱི་གར་སོང་ཨ་ནི་ཚ་ཐུག་སྐབས་ཁོ་ཚོ་དགོང་ཚོགས་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་འདི་གི་ལོ་འཁོར་གྱི་དེ་ནི་ཅིག་རྩེ་ཕུད་དེ་ཚོ་ལ་ཡ་བྱ་དགའ་སྤྲད་ཡ་གི་དེ་ཚོ་ལ་ཡ་ཨ་ནི་གཞན་ནས་ལོ་རྟག་པར་གནང་གི་ཡོད་རེད། དེ་ཚོ་དེ་ལ་ཡ་བཀའ་དྲིན་རྗེས་དྲན་བྱས་ནས་ང་ཚོའི་ངོས་ནས་ད་ཁམས་ཚན་ངོས་ནས་འདི་ལ་ཡ་ཨ་ནི་ཁོང་ཚོ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ལེགས་གསོལ་མཆོད་གཡོག་ཅིག་ཕུལ་ཡ་ཡོད། འདི་ཤེས་རབ་སྤྱི་ལ་ཡ་ཕུལ་ཡ་ཆེ་རེད་བ། དེ་ཡང་རྣམ་པ་ཚོ་གི་ད་འདི་ཡ་ཁ་ཤས་ཚན་ཆུང་ཀློག་པ་ཡོད་ཀྱི་རེད། དེ་གཞི་བཟུང་བྱས་ནས་འདི་ནས་ཕེབས་རོགས་ཞུ། ད་ལྟ་ཕ་གི་ལ་ཡ་ད་ལྟ། ལྷག་རྡོར་རིན་པོ་ཆེ་གིས་གཙོས་པའི་དགེ་འདུན་པ་རྣམ་པ་དང་། ཨ་ནི་ལི་ཐང་གི་སྐྱིད་སྡུག་ཚོགས་པའི་གི་སྤྱི་ལས་རྣམ་པ་དང་། ཨ་ནི་གཞན་ཡང་ད་ང་ཚོ་གི་སོ་སོ་རྩ་ཆེ་ཁ་བའི་མི་མང་ཚང་མ་ལ་འདིར་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་འདི་ང་ཚོ་མཛད་རིམ་ཟེར་དགོས་ན་དེ། དང་པོ་སྲུང་མ་དཔལ་ལྡན་ལྷ་མོ་ལ་འཕྲིན་བཅོལ་ཅིག་བཏང་ཡ་དང་། དེའི་རྗེས་ལ་ཨ་ནི་སྐྱབས་རྗེ་སྐུ་ཞབས་ཁྲོམ་ཐོག་རིན་པོ་ཆེ་གིས་གསུང་བཤད་ཅིག་གནང་ཡ་རེད། ཨ་ནི་མ་གི་ཞལ་འདེབས་ཕུལ་ཡ་དེ་ཁྱེད་རྣམ་པས་ཞལ་འདེབས་ཕུལ་མེད་མཁན་ཡོད་ན་ཨ་ནི་རིམ་པས་ཕུལ་རོགས་བྱེད་ཟེར་ཡ་དང་། ཨ་ནི་དེ་ནས་ད་ལྟ་ཁམས་ཚན་གྱི་ལོ་རྟག་པར་ལ་ད་ཞལ་འདེབས་ཕུལ་བསྡད་མཁན་འདི་གི་དེ་ལ་དེ་ནས་སྤྱི་རྒན་རིན་པོ་ཆེ་གི་དེ་ཕ་གི་གི་དགེ་འདུན་པ་ཚང་མས་གི་དེ་བྱིན་རླབས་རྒྱབ་ཚར་རྒྱུ་དེ་འདྲས་ཅིག་རྣམ་པ་ཚོ་ལ་ཕྱག་རྟགས་ཅིག་ཕུལ་ཡ་ཡོད་ས་རེད། དེ་དེ་རྗེས་ལ་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རུ་མྱོང་བས་ནི། བདག་སོགས་ཡིད་བཞིན་ནོར་ཅན་རྣམས། བདག་སོགས་བསམ་དོན་འགྲུབ་པའི་གྲོགས་མཛོད་ཅིག། དེ་རིང་དེ་ད་ང་ཚོ་དགེ་འདུན་པ་རྣམ་པ་ཚོ་དང་། ནས་ད་འདི་སོ་སོར་ཡོད་ངེས་ཀྱི་རྫ་ཆུ་ཁ་གི་ད་སྐྱིད་སྡུག་ཚོགས་གཙོ་དང་ད་ལས་བྱེད་པ་རྣམ་པ་ཚོ། ཚོགས་མི་ཡོངས་ལ། ད་དེ་རིང་འདི་རྣམ་པ་ཚོ་ཅིག་རུག་རུག་བྱས་དེའི་ཐོག་ལ། ད་ལྟ་ང་ཚོ་ཁམས་ཚན་གྱི་གནས་སྟངས་དེའི་ཐོག་ལ་ཅིག་ཚང་མ་དགོངས་པ་ཡག་པོ་བཞེས། ཅིག་ཕྱར་བ་གྲུ་འདེགས་ཡག་པོ་ཅིག་གནང་ཡ་དེ། དེ་ནས་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནས་ག་རེ་ཟེར་དགོས་རེད། ང་རང་ཚོ་ད་རྫ་ཆུ་ཁོངས་ཟེར་དུས་ད་རྫ་ཆུ་ཁ་ཡོད་རེད། ཨ་ནས་ཁམས་ཚན་འདིའི་ནང་ལོགས་ལ་རྫ་ཆུ་ཁ་ཡོད་རེད། ཨ་ནས་ལི་ཐང་ད་ལྟ་གཡོན་རུ་འོ་ཐོག་ཡུལ་ཐང་ལི་ཐང་གི་ས་ཆ་ནང་ནས་མང་པོ་ཡོད་རེད། དེ་ཡིན་ཙང་ད་ང་རང་ཚོ་བྱ་བྲལ་ཁམས་ཚན་གྱི་ཁོངས་དེ་དངོས་གནས་དྲང་གནས་ད་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་བྱ་བྲལ་ཁམས་ཚན་ཟེར་ཡ་དེ་ད་ཇི་ལྟར་ནས་སེ་ར་བྱེས་རེད། ནས་སེ་ར་བྱེས་ཀྱི་ཁམས་ཚན་མང་པོ་ཡོད་རེད་དེ། གང་ག་ནང་ནས་ཡང་ཅིག་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཕེབས་ཡག་གི་ཕེབས་ས་གི་དེ་ནས་པའི་ལོ་རྒྱུས་ཀྱི་རང་བཞིན་དང་ལྡན་པའི་གི་ཁམས་ཚན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་སོ་སོར་ཆ་བཞག་པ་ཡིན་ན་ད་ཁྲ་མདོ་ཟེར་ཡ་དེ་ཡང་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཡང་ཁམས་ཚན་འདིའི་ཁོངས་ལ་ཡོད་བསྡད་པ་ཅིག་དང་། དེ་ནས་མ་ཟད་པ་སོ་སོ་ངོས་ནས་ཆ་བཞག་པ་ཡིན་ན་ད་ཅིག་སྦག་ས་ནས་བཟུང་སྟེ་ད་སྦག་ས་མར་བོད་ནས་ད་ནས་ང་ཚོ་བྱ་བྲལ་ཁམས་ཚན་རང་ལ་ད་ལོ་གསུམ་ཙམ་ཞིག་བསྡད་པ་རེད་ང་། དེ་ནས་བྱ་བྲལ་ཁམས་ཚན་དེ་ཐོག་མ་དེ་དེ་སེ་ར་བྱེས་ཀྱི་ནང་ནས་ད་ཁམས་ཚན་མཐོ་ཤོས་དེ་རེད། ང་ཚོ་ཕ་ཡུལ་དེ་འདྲ་བཤད་ཀྱི་འདུག་ཟེར། ང་ཚོ་བཤད་ཡོད་ད་ང་ཚོ་བྱ་བྲལ་ཁམས་ཚན་དེ་པོ་ཏ་ལ་དང་མཉམ་མཉམ་མཉམ་ཡོད་རེད་ཟེར་ཟེར། འོ་དེའི་བཟོ་ལྟ་འདྲ་ཅིག་ས་ཆ་མཐོ་པོ་ཡོད་ས་ཅིག་རེད། དེ་ནས་ཡིན་ཙང་ད་ཡང་བྱ་བྲལ་ཁམས་ཚན་དེ་ལ་དམིགས་བསལ་གྱི་དགེ་འདུན་གྱི་སྡེ་ཡག་པོ་ཡོང་བ་ཡིན་ཅིག་དང་། དེ་ནས་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་སྔོན་མ་དང་དེ་བྱ་བྲལ་མཁན་ཆེན་ནས་དེའི་ཐོག་ལ་དབང་ཆེན་རབ་ཡངས་ཟེར་ཡ་འདྲ་པོ་དང་ད་དཔེ་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཕེབས་ཡོད་རེད་སྔོན་མ། དེའི་ཐོག་ལ་ད་ང་རང་ཚོ་ཁམས་ཚན་འདིའི་ནང་ལོགས་ལ་ད་གཙོ་ཆེ་ཤོས་སྲུང་མ་དེ་དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ་དེ་ད་སྔོན་མ་གསུང་ཆོས་མ་དེ་སྔོན་མ་རྒྱལ་བ་སྐུ་ཕྲེང་13པ་གི་སེ་ར་ལ་ཆིབས་བསྒྱུར་གནང་དུས་ཙམ་ནས། དེ་ནས་ད་སེ་ར་གླིང་སྐོར་ལ་ཕེབས་འགྲོ་དུས་ཙམ་ནས། བྱ་བྲལ་ཁམས་ཚན་ཐོག་ཁ་ནས་ཕར་སྐྱེ་དམན་སྔོན་པོ་གཅིག་གིས། སྐྱེ་དམན་སྔོན་པོ་གཅིག་གིས་ད་དེ་ནས་མར་གཟིགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད། སྐྱེ་དམན་སྔོན་པོ་དེ་གཟིགས་བསྡད་ཡོད་ཡིན་ཙང་དེ་ནས་སྐུ་མདུན་ཡང་ཤཱཀྱ་བྱ་བྲལ་ཁམས་ཚན་མཚམས་ལ་ཕེབས་ནས་མཚམས་ཀྱི་ནང་ལོགས་ལ་ད་ལྟ་དེ་བྱ་བྲལ་ཁམས་ཚན་གྱི་ལྷ་མོ་གི་སྐུ་ཐང་དེ་ད་རེས་ཡང་མར་བཀྲམ་ནས་བཞག་བྱས་ཡོད་རེད། དེ་འདྲ་ཡིན་ཙང་དེའི་ཐོག་ལ་དེ་ནས་ཐུགས་སྨོན་ཞེ་པོ་ཅིག་གནང་བའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ཚོ་ཡང་བྱ་བྲལ་ཁམས་ཚན་གྱི་དཔལ་ལྡན་ལྷ་མོ་སྐུ་ཐང་དེ་བོད་ནས་ཚུར་གང་ཚུར་ཐབས་ཤེས་བྱས་ནས་རྒྱ་གར་ལ་ཕེབས་ཐུབ་ཡོད་རེད། ནས་བྱུང་ཕ་གི་བྱ་བྲལ་ཁམས་ཚན་ནང་ལོགས་མཇལ་ཡོད་རེད། དེ་ཡིན་ཙང་ད་ང་རང་ཚོ་ལྷ་དང་བླ་མ་དང་ད་ཅིག་གཞན་དང་མི་འདྲ་བའི་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་བོད་ནས་ཡང་ཡིན་ན་ཡང་ད་ལྟ་ཨ་མདོ་ནས་ ཡོད་རེད། ཨ་མདོ་རྭ་རྒྱ་དང་གཙང་དང་ཚང་མ་མང་པོ་དེ་འདྲ་ཕེབས་ཡོད་རེད། དེ་ནས་རྫ་ཆུ་ཁ་ནས་ཡོད་རེད། དེ་ནས་ལི་ཐང་གི་ཁོངས་ནས་ད་འབྲོག་པ་ཁོངས་ལ་དེ་ཚོ་ཡོད་རེད། ང་ཚོ་ཆ། གང་ག་འབྲོག་པ་རྐྱང་རྐྱང་རེད་བ། འབྲོག་སྐད་རྐྱང་རྐྱང་རྒྱབ་ནས། དེ་ནས་མ་གཞི་པ་ནི་ལ་འོང་དུས་དང་གང་བྱེད་བྱེད་རྐྱང་རྐྱང་བྱེད་ཟེར་བ་དེ་འདྲས་ཅན་མ་གཏོགས་ཅིག་བྱིན་ཆགས་པ་འདྲ་དེ་འདྲས་ཤོད་ཡོད་ལུགས་སྲོལ་ཡོད་མ་རེད། དེ་འདྲ་ཡིན་ཙང་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་བར་དུ་ཡང་ཁང་ཚན་གྱི་ནང་ནས། སྤྲེའུ་ཁང་ཚན་བྱས། དེ་ནས་ད་ཁང་ཚན་ཆེ་ཤོས་འདྲ་དེ་རྒྱ་རི་ཁང་ཚན་ཆགས་བསྡད་ཡོད་རེད། རྒྱ་རི་ཁང་ཚན་ད་ག་ཚོད་ཡིན་པ་མ་ཚད་དེ་ནང་ད་དཔེ་ཆ་ལྟ་མཁན་དགེ་བཤེས་ལྷ་རམས་པ་བཏང་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དཔེ་ཆ་ཡག་པོ་ཡོད་མཁན་ཞེ་པོ་ཡོད་རེད། ད་དེ་གལ་ཆེ་ཤོས་རྩ་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་དངོས་གནས་དྲང་གནས་ཅིག་ད་མི་མང་པོ་ཅིག་དེ་ནས་ཕར་ཕེབས། འདུག་སྟེ། ང་ཚོ་པགས་པ་དེ་དཔེ་རྫིག་པོ་ཞེ་པོ་འདུག་ད། ཨ་ནི། ད་ལྟ་དེ། གཙང་དང་རྭ་རྒྱ་དང་རྫ་ཆུ་ཁ། རྫ་ཆུ་ཁ་དེ་དཔེ་རྒྱ་ཆེན་པོ་རེད། ཀ་བཞི་དང་དེ་ནས་སེར་ཤུལ་དང་ད་ག་རེ་ཟ། འབུམ་གསར་འབུམ་གཉིས་དང་ད་མང་པོ་ཞེ་པོ་ཡོད་རེད་བ། དེའི་ཁོངས་ནས་ད་ལྟ་ང་ཚོ་གྲྭ་པ་མང་པོ་ད་ལྟ་ཕྱག་དཔེ་གཟིགས། ཡང་མང་པོ་ཅིག་ཡང་ཁ་ཤས་ནས་ཡུ་རོབ་ལ་ཕེབས། ཁ་ཤས་ནས་ཨ་རི་ལ་ཕེབས། ཡང་དེ་ནང་ནས་མང་པོ་ཅིག་ཕེབས་ཚར་རེད། ད་འདི་ནང་ལ་མང་པོ་ཡོད་རེད་བ། ད་ཡིན་ན་ཡང་ང་ཚོ་རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། ང་ཚོ་གྲྭ་ས་གྲྭ་ཚང་ནང་ལོགས་ལ་ཕེབས་ནས་དཔེ་ཆ་མེད་མེད་ཟེར་ན་དཔེ་ཆ་ཏོག་ཙམ་ཞིག་གོ་བ་ཆགས། དེ་འདྲའི་བྱས་ནས་ཡང་གྲྭ་པ་ལོག་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་། སོ་སོ་གི་ཅིག་བསམ་བློ་བཏང་སྟངས་དང་། ཨེ་ནས་ཅིག་གྲྭ་པའི་གི་ཐོག་ནས་སྔོན་མ་གྲྭ་པ་བྱས་མྱོང་བ་ཡིན་ཙང་དེ་འདྲའི་གི་ཐོག་ནས་ཅིག་བསམ་བློ་བཏང་སྟངས་དེ་ཏོག་ཙམ་མ་འདྲ་བ་ཁྱད་པར་ཆེ་བོ་ཞིག་ཡོད་རེད་ཟེར་ནས་སྐུ་མདུན་བཀའ་དེ་འདྲ་གནང་གི་རེད། ག་རེ་རེད་ཟེར་ན་རྣམ་རྒྱལ་གྲྭ་ཚང་ནང་ནས་ཁོ་རང་ཚོ་ཡང་མིང་སྙན་པོ་འདྲ་བཏགས་ཀྱི་འདུག་རྣམ་ཟུར་ཟེར་འདྲ་ཅིག་བཏགས་ཀྱི་འདུག་རྣམ་ཟུར་ཡིན་ན་ཅིག་རྣམ་ཟུར་ཟེར་ན་མ་ཟེར་ན་ད་གྲྭ་པ་ལོག་ཚར་གི་དེ་འདྲ་རེད་བ། རེད་དེ་ཡིན་ན་ཡང་ཁོ་རང་ཚོ་དེ་རྣམ་ཟུར་མང་པོ་ཅིག་ཡོད་རེད་དེ། རྣམ་ཟུར་དེ་ཚོ་ཡང་ཅིག་ཕྱི་རྒྱལ་ཁག་ལ་སླེབས་དུས་ཟེར་ནས་ཅིག་དམིགས་བསལ་གྱི་ད་སྐུ་བཅར་རྣམ་པ་རྒྱལ་བ་ཕན་བདེ་ལེགས་བཤད་གླིང་གསུང་གི་ཡིན་ཙང་། དེ་རྒྱལ་བ་རིན་པོ་ཆེ་ང་ལ་དཔེ་ཞལ་ངོ་མ་འདྲ་བ་ཅིག་དང་། ཡང་སྔོན་མ་ཅིག་གྲྭ་པ་བྱས་མྱོང་བ་ཡིན་ཙང་ཅིག་གོམས་གཤིས་དང་གང་ཅིའི་ཐད་ལ་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་ཡང་སེ་ཡང་སེ་བཀའ་གནང་གི་འདུག་དེ་འདྲ་ཡིན་ཙང་ད་ང་རང་ཚོ་ཕྱག་དཔེ་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། དེའི་ཐོག་ནས་ཅིག་དཔལ་འབྱོར་ཅིག་གི་རྒྱབ་རྟེན་དང་དེ་ཚོའི་ཐོག་ལ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་སྔོན་མ་འདྲ་བྱས་ན་ཅིག་ད་སོ་སོ་ངོས་ནས་སོ་སོ་མ་འཇོན་ན་མ་གཏོགས་ཅིག་ཁང་ཚན་རེ་ད་སྔ་ཕྱི་བར་གསུམ་དེར་ཅིག་ཞབས་ཕྱི་ཞུ་ཡ་དང་གང་ཅིའི་ཐད་ལ་སོ་སོས་གང་འཇོན་པ་དེ་ཁང་ཚན་ལ་ཅིག་ཞབས་ཕྱི་ཞུ་དང་གང་ཅིའི་ཐད་ནས་གང་ཧུར་ཐག་པ་དང་སོ་མ་འཇོན་ན་མ་གཏོགས་ད་ཞུ་ཡི་རྩིས་བཟོ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ད་ཡང་མི་ཟེར་མཁན་དེ་སུ་དང་སུ་ཡིན་ན་ཅིག་གོད་ཆག་དང་འདྲ་མི་འདྲ་ཡོང་སྲིད་པ་རེད་བ། ག་རེ་རེད་ཟེར་ན་ཁ་སང་སྔོན་མ་འདྲ་བྱས་ན་ཡང་ཅིག་ཁང་ཚན་སྔོན་མ་ལ་རྒན་ངག་དབང་གྲགས་པ་དང་སྐུ་ཞབས་ཁུ་པི་དང་ང་ཚོ་མི་ཁ་ཤས་ཅིག་ཡོད་རེད། ཡང་ཨི་ཊ་ལི་ཅིག་ང་རང་ཚོ་ཕེབས་ནས་ཡང་ཅིག་ག་ལ་གང་འཚམ་ཅིག་ཡང་བྱུང་ཡོད་རེད། དེའི་གཞུག་གུ་ལ་ཡང་ཅིག་ཁང་ཚན་འཆམ་རྒྱག་ཡ་དང་དེ་ཚོ་ཚང་མ་བྱས་ན་ཡག་པོ་ཞེ་དྲག་བྱུང་ཡོད་རེད། ཅིག་མ་རྩ་བཟོ་ལྟ་འདྲ་པོ་ཅིག་ཡོད་དེ་ངས་ཅིག་ང་ཅིག་གྲ་འགྲིག་པོ་ཅིག་བྱུང་ཡོད་རེད། ཡང་པ་ར་ཅིག་ལ་ད་ཁ་སང་ཉེ་ཆར་རང་ལ་རྣམ་པ་ཚོ་མ་ཅིག་མཁྱེན་གྱི་རེད། དེ་ནས་སྤྱི་རྒན་རྣམ་པ་ཚོ་ཅིག་བསམ་པ་ངན་པ་དང་དེ་འདྲའི་ག་གེ་ཡོད་མ་རེད་དེ། ཡིན་ན་ཡང་བྱེད་སྟངས་མ་ཤེས་པའི་ཐོག་ནས། བྱེད་སྟངས་མ་ཤེས་པའི་ཐོག་ནས་ཅིག་ཚུར་ལེན་དུས་ཙམ་ནས་དཔེ་ཆ་ཅིག་ཁ་ཆུང་ཆུང་ཅིག་ལེན། ཕར་ཅིག་ཆེན་པོ་ཅིག་བཏང་ཡག་གི་འཆར་གཞི་བསྒྲིགས། སྔོན་མ་པད་མ་ཚེ་དབང་དང་དེ་འདྲ་མང་པོ་ཞིག་བྱུང་སོང་བ་རྣམ་པ་ཚོ་མཁྱེན་གྱི་རེད་བ། དེ་འདྲ་ཡིན་ཙང་ད་ཕར་ ཆེན་པོ་ཞིག་བཏང་ཚར་དུས་ཚུར་རྩ་ནས་མ་རག་པ་བྱས། ཚུར་རྩ་ནས་མ་རག་དེ་ཚོ་དཔེ་ཧ་ཅང་གི་གྱོང་གུད་ཆེན་པོ་བྱས། རྣམ་པ་ཚོ་མ་ཞིག་མཁྱེན་ཡོད་རེད། དེ་ངས་གྲངས་ཀ་དེ་ཅི་ག་ངས་ཞུ་དགོས་ཡ་མི་འདུག་དེ་ཡིན་ན་ཡང་། དེ་ཡང་ཅིག་སྤྱི་རྒན་ཁོ་རང་ཚོ་ཅིག་གི་ལས་ཀ་བྱེད་སྟངས་མ་ཤེས། བསམ་བློ་བཏང་སྟངས་མ་ཤེས། དེ་ནས་ཅིག་ཞུ་བྱེད་དགོས་བསམ། དེ་ནས་བྱེད་དགོས་དེ་སོ་སོ་ཅིག་རྣམ་དཔྱོད་དང་གང་ཅིའི་ཐད་ལ་འདང་པ་ཅིག་དགོས་རེད་དེ་དེ་ཡང་མེད་པ་བྱེད། དེ་ནས་གྱོང་གུད་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་མི་ཚེ་ཚང་མ་གི་སེར་བྱེས་ཀྱི་ནང་ནས་ད་བྱ་རེ་ཁ་ཚ་བོང་གུ་དོན་ས་རེད་ཟེར། དེ་འདྲའི་སྐད་ཆ་བཤད་ཡ་དེ་འདྲའི་མང་པོ་བྱུང་བ་རེད། རེད་དེ་ཡིན་ན་ཡང་། དེ་ན་ང་ཚོ་བྱ་རེ་ཁམས་ཚན་གྱི་ནང་ལོགས་ལ་ད་ནི་འདི་རྒན་ངག་དབང་གྲགས་པ་ཡོད་རེད། རྒན་ངག་དབང་གྲགས་པ་གི་ད་ལྟ་དཔེ་ང་རང་ཚོ་ཐབས་སྐྱོ་བའི་སྒང་དེ་ལ། ད་ལྟ་ང་རང་ཚོ་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་སྒང་རྒན་ངག་དབང་གྲགས་པ་གི་རོགས་པ་ཞེ་པོ་ཅིག་གནང་བ་རེད། ད་དངོས་གནས་རེད། དེ་ཚོ་ཚང་མ་རྣམ་པ་ཚོ་ཡང་ཅིག་མ་བརྗེད་པ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ངས་ད་ལྟ་དེ་ཕ་གི་བྱ་རེ་ཁམས་ཚན་གྱི་ཚོགས་མི་ཡོངས་ལ་ག་རེ་ཟེར་དགེ་འདུན་པ་ཡོངས་སུ་རྫོགས་པ་ལ་གསལ་བཤད་བྱས་ཡོད། ད་སོ་སོ་གི་ངོས་ནས་ཡང་ཅིག་གང་ཅིའི་ཐད་ལ་ད་ཡང་ཅིག་གང་ཐུབ་ཅི་ཐུབ་ཀྱི་རོགས་པ་བྱས་རྒན་ང་གཉིས་ཀྱིས་ད་ཧུར་ཐག་པ་ཐག་བྱས་བཞག་ཡོད། དེ་ནས་ཡིན་ཙང་ད་དེ་པེ་ཤག་དང་ཕོན་ཆེན་པོ་ཞེ་པོ་ཅིག་སོང་ཙང་ད་ཕལ་ཆེར་ཅིག་བུ་ལོན་མེད་པ་ཆགས་ཡག་གི་ད་དེ་ད་ལྟ་དེ་ཉེ་ཆར་རང་ལ་ཟླ་བ་ཁ་ཤས་ཅིག་རྒན་ཁོ་ན་ཚང་མ་ཕ་གི་ཨི་ཊ་ལི་ལ་ཕེབས། དེ་ཚོ་ཡིན་ན་ཅིག་དཔལ་ལྡན་ལྷ་མོ་དང་དགེ་འདུན་དམངས་ཀྱི་བྱིན་རླབས་དང་གང་ཅིའི་ཐད་ལ་ཅིག་འདྲ་འདྲ་ནང་ནས་མ་འདྲ་བ་ཡག་པོ་ཞེ་དྲག་བྱུང་སོང་། དཔེ་མི་སྲིད་པ་ཡག་པོ་བྱུང་སོང་། དེ་ནས་ཁ་སང་སྔོན་མ་ང་སྦེལ་ཇམ་ལ་འགྲོ་དུས་ཙམ་ནས་སྦེལ་ཇམ་ཡོད་མཁན་གྱི་དེ་ནས་ང་ཚོ་བྱ་རེ་ཁམས་ཚན་ཁོང་དེ་ཚོ་གང་ག་གིས་ཁོང་ཚོ་དཔེ་བསམ་པ་རྣམ་དག་གི་ཞེ་དྲག་གི་ཡག་པོ་གནང་སོང་། དེ་ནས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཅིག་སོ་སོ་གི་ཅིག་སྔོན་མ་བྱ་རེ་ཁམས་ཚན་ཁོང་ཡིན་བསམ་པ་བྱས། དེ་འདྲའི་གི་ཐོག་ནས་ཅིག་སེམས་ཤུགས་འཁྱེར་བྱས་ཚང་མ་རུག་རུག་བྱས། ཨ་ནི་འདུག་སེ་བྱས་ལྷག་བསམ་རྣམ་དག་གི་ཐོག་ནས་གནང་ཡ་དེ་ང་ཞེ་དྲག་དགའ་པོ་བྱུང་། ད་དེ་ང་ཚོ་ཞེ་དྲག་གི་ང་ཚོ་ཁྱིམ་ཚང་གི་སྐད་ཆ་དོན་དག་ཅིག་མ་རེད། དེ་ནས་ཅིག་དངོས་གནས་དྲང་གནས་ཅིག་བསྟན་པའི་བྱ་བ་བྱེད་མཁན་གྱི་དགེ་འདུན་གྱི་སྡེ་དེ་ལ་ཅིག་བསམ་བློ་བཏང་ཡ་དེ་ཚོ་ད་དངོས་གནས་དྲང་གནས་ང་རང་ཚོ་འདི་ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་ཐོགས་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་གི་ཐོག་ནས་རྣམ་པ་ཚོ་འདུག་སེ་གོ་སྒྲིག་གནང་ཚང་མ་རུག་རུག་བྱས་དེ་འདྲ་གནང་ཡ་དེ་ཧ་ཅང་དགའ་པོ་བྱུང་། དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཡིན་ཙང་ད་ང་ཁ་སང་ད་གིན་མགྱོགས་པོ་ཅིག་ཚུར་ཡོང་དགོས་རེད། དེ་ཡིན་ན་ཡང་ད་ཁ་སང་དང་པོ་ང་ཨི་ཊ་ལི་ཅིག་འགྲོ། ཨི་ཊ་ལི་ནས་ཚུར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁྱོད་རང་ཚུར་ད་འདི་སུའུ་ཙི་ལན་དུ་ཤོག་གསུངས་སོང་། དེ་ནས་ད་ཅིག་སྐུ་མདུན་ལྷན་རྒྱས་ལ་བཅར་ཡ་ཅིག་དེ་འདྲའི་དཔེ་གོ་སྐབས་བཟང་པོ་ཞེ་པོ་ཅིག་དེ་ནས་སྐུ་མདུན་གྱིས་བཀའ་གནང་ཡིན་ཙང་དེ་ནས་ངས་འདུག་སེ་བཅར། དེ་ཡང་སྐུ་མདུན་ལྷན་རྒྱས་ལ་ཕར་འགྲོ་ཡ་དང་ཚང་མ་མ་འགྲོ་ན་ནི་ཡག་པོ་མི་འདུག་དེ་འདྲ་ཡིན་ཙང་ད་ཡང་ཁྱོད་རང་ཚོ་རྒྱུན་རིང་ཙམ་བསྡད་ཞུ་བ་ཡིན་ཙང་ཡང་ངས་ཁ་ནས་ཁ་པར་བཏང་ནས་ད་རྣམ་པ་ཚོ་བཞུགས་ཡོད་ན་ང་ཡོང་གི་ཡིན་ཟེར་ནས་དེ་འདྲ་ཞུས་ཡིན། མ་གཏོགས་དང་པོ་དང་པོ་ད་ང་ཁྱོད་རང་ཚོ་ད་འདི་ཞལ་ལག་དེ་བཞེས་ཚར་ནས་དེ་ནས་ཕེབས་འགྲོ་གི་རེད་བསམ་སོང་། དེ་ནས་ཡིན་ཙང་དེ་མེད་པ་བྱས་ཚང་མ་རུག་རུག་བྱས་ནས་གནང་བ་དེ་ད་འདུག་སེ་ང་སྒུག་ནས་འདུག་སེ་རྣམ་པ་ཚོ་ཕེབས་ཏེ་བཞུགས་བསྡད་ཡོད་དེ་ང་ཞེ་དྲག་དགའ་པོ་བྱུང་། དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཡིན་ཙང་གཞུག་མ་མ་འོངས་པ་ན་ཅིག་ཁམས་ཚན་གྱི་ཆ་ནས་ཡིན་པ་ཡིན་ན་ཡང་ཅིག་ཁམས་ཚན་གྱི་ད་གྲྭ་ཟུར་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཁྱོད་རང་ཚོ་ཡིན་ན་ཡང་ཁམས་ཚན་ལ་དངོས་གནས་དྲང་གནས་རེ་བ་རྒྱག་ཡ་དང་བསྔོ་བ་སྨོན་ལམ་ཅིག་མེད་ན་ཅིག་ཞུ་ཡ་ཞུ་ས་སུ་དང་འདྲ་ཅིག་དངོས་གནས་ཆགས་བསྡད་ཀྱི་ཡོད་རེད། ཁམས་ཚན་གྱི་ཡིན་པ་ཡིན་ན་ཡང་ཅིག་ང་ཚོ་ཁོངས་ལ་ཡོད་པའི་གི་སེར་སྐྱ་མི་མང་ཡོངས་སུ་རྫོགས་པ་ལ་ལྟ་རྟོག་བྱེད་ཡ་དེ་ཁམས་ཚན་གྱི་ལས་འགན་རེད། དེ་ནས་ཡིན་ཙང་དེ་ང་རང་ཚོ་ངོས་ནས་ཁམས་ཚན་གྱི་ཐོག་ནས་ངེས་པར་དུ་ཞུ་དགོས་ཡ་ཅིག་དང་ཞུ་འོས་པ་ཆགས་བསྡད་ཡོད་རེད། དེ་ནས་ཡིན་ཙང་ད་ང་ཚོ་གཞུག་མ་མ་འོངས་པ་ན་ང་ཚོ་ཁ་སང་སྔོན་མ་ང་སེ་ར་ཅིག་ཡོང་བའི་སྐབས་དེ་ལ་དེ་ནས་དེ་དུས་ཙམ་ན་ང་རང་ཚོ་འདི་སྐད་ཆ་དེ་ཡོད་རེད། དེ་འདྲ་ཡིན་ཙང་བྱ་རེ་ཁམས་ཚན་ཚོགས་མི་ཡོངས་སུ་ག་རེ་ཟ་དགེ་འདུན་པ་ཡོངས་སུ་རྫོགས་པ་ཚུར་རུག་རུག་བྱས། དེ་ནས་ངས་དེའི་ཐོག་ལ་སོ་སོ་ངོས་ནས་ལྷག་བསམ་རྣམ་དག་ད་ག་རེ་བཤད་ན་མ་བཤད་ན། སྔོན་མ་འདྲ་བྱས་ན་རྒན་བྱམས་པ་རྒྱ་མཚོ་རྒན་སྤྲིན་ཕུང་དང་རྒན་མང་པོ་བཞུགས་བསྡད་ཡོད་རེད་དེ། ཡིན་ན་ཡང་སྦག་ས་ནས་ཕེབས་པའི་གི་ནང་ནས་ད་ཞེ་དྲག་ཞེ་དྲག་མང་པོ་ལྷག་མི་འདུག་ད་ང་ཚོ་གྲངས་དེ་བལྟས་ཚེ་ད་རྒན་པ་གྲངས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ངས་རྒན་གཞོན་གང་རུང་གི་ཐོག་ནས་དེ་ནས་ཁྱོད་རང་ཚོ་ཡིན་པ་ཡིན་ན་ཡང་ད་ནས་བཟུང་སྟེ། ད་ནས་བཟུང་སྟེ་ཁམས་ཚན་འདི་ནང་ལོགས་ཚོང་རྒྱག་དགོས་མ་རེད། སྤྱི་ཁག་བཏང་དགོས་མ་རེད། ག་རེ་བྱེད་ན་མ་བྱེད་ན་ཁྱོད་རང་ཚོ་བསླབ་པ་སློབ་གཉེར་བྱེད་ཡ་དེ་རེད། དེའི་ཐོག་ནས་བསླབ་པ་སློབ་གཉེར་གྱི་ཐུགས་འདུན་ཕྲན་ཚེགས་ཡག་པོ་བྱས་པ་ཡིན་ན་མཐུན་རྐྱེན་གྱི་ཆ་ནས་མ་འགྲིག་པ་ཞེ་དྲག་ཡོང་གི་མ་རེད། དེ་ནས་དཔེར་ན་ང་འདུག་པ་ཅིག་གཟུགས་པོ་ཐང་ཐང་ཅིག་ཡག་པོ་ཅིག་བསྡད་ཡོད་པ་ཡིན་ན། ཁྱོད་རང་ཚོ་ལ་ཡང་ཅིག་ག་རང་ང་མ་ཤི་བར་དུ་ཁྱོད་རང་ཚོ་ལ་ཅིག་གང་ཐུབ་ཅི་ཐུབ་ཅིག་ངེས་པར་དུ་ངས་བྱེད་ཀྱི་རེད། ངས་ཁྱོད་རང་ཚོ་ལ་རོགས་པ་གང་ཐུབ་པ་དེ་ངས་ཞབས་ཕྱི་ཞུ་གི་རེད། དེ་ཞུ་འོས་པ་ཅིག་རེད། དེ་འདྲ་ཡིན་ཙང་ཁྱོད་རང་ཚོ་དེའི་ཐོག་ལ་ད་ནས་བཟུང་སྟེ་པེ་ཤག་ཅིག་ཡོང་པ་ཡིན་ན་པེ་ཤག་དེ་ཚོ་ཚང་མ་དངུལ་ཁང་ནང་ལོགས་བཞག་ནས་བེང་ནང་ལོགས་བཞག་ནས་བེང་གི་སྤྱི་ཁེ་གི་ཐོག་ནས་དེ་ནས་དངོས་གནས་དྲང་གནས་བེད་སྤྱོད་བཏང་ཡ་དང་། ཡང་དེ་གི་མ་འདང་པ་བྱུང་ན་ཁྱོད་རང་ཚོ་ཚང་མ་ང་ཚོ་ལ་གོ་བསྡུར་བྱས་པ་ཡིན་ན་ཡང་ཉི་མ་རེ་ལོ་རེ་རེ་ལོ་གཉིས་རེ་ཙམ་གསུམ་རེ་ཙམ་རྗེས་ལ་ཅིག་ཡུ་རོབ་ནང་ལོགས་ལ་ཅིག་འཁྲབ་སྟོན་བྱེད་ཡ་དང་དཀྱིལ་འཁོར་བླུག་ཡ་དང་དེ་འདྲ་ཕེབས་པ་ཡིན་ན་ག་ལ་གང་འཚམ་ཅིག་མ་རྩ་ཅིག་སླེབས་དགོས་པ། དེ་འདྲའི་བྱས་ན་ད་ནས་བཟུང་སྟེ་ང་ཚོ་དེ་འདྲའི་རྩ་ནས་བྱེད་མ་ཆོག་ཡ་གི་ངས་ང་རང་ཚོ་ཁས་ལེན་དམ་བཅའ་དུ་མ་སོང་ན་ཚང་མ་བཟོས་ཅིག་ད་ནས་བཟུང་སྟེ་དེ་ང་ཚོ་ཅིག་སྤྱི་ཁ་བཏང་ཡ་འགྲོ་བ་དེ་འདྲའི་གི་རྩ་ནས་ལག་པ་མ་འཆང་ཅིག་ང་ཚོ་ཁ་སང་རྒན་གཞོན་བར་གསུམ་གྱི་ད་གྲོས་མཐུན་བློ་མཐུན་གྱི་ཐོག་ནས་གྲོས་ཆོད་བཞག་བྱས་འདུག་ཟིན། དེ་ནས་ཡིན་ཙང་དེ་བྱུང་བ་མ་འོངས་པ་ན་ད་ག་རང་མུ་མཐུད་ནས་ངེས་པར་དུ་ཕེབས་ཀྱི་རེད་ལ། དེ་ནས་ཁྱོད་རང་ཚོ་དེའི་ཐོག་ལ་ཅིག་ད་གང་ཐུབ་ཅི་ཐུབ་ཀྱི་སེམས་ཤུགས་གནང་རོགས་གནང་། སེམས་ཤུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་ད་ང་ཚོ་གལ་ཆེ་ཤོས་དེ། ད་ང་ཚོ་ཁྱིམ་པ་མི་ནག་རེད་བ། ཁྱིམ་པ་མི་ནག་ཟེར་ན་ད་མི་ནག་ཟེར་དེ་གལ་ཡོད་མ་རེད། ཡིན་ན་ཡང་ཁྱིམ་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ནས་ཁྱོད་རང་ཚོ་ཡིན་པ་ཡིན་ན་ཡང་ངས་འདུག་སེ་ནམ་རྒྱུན་ཞུ་གི་ཡོད། གྲྭ་ས་གྲྭ་ཚང་ནང་ལ་འགྲོ། དཔེ་ཆ་ག་ལ་གང་འཚམ་ཤིང་ལ་མ་ཕྱིན་པ་དབང་པོ་རྣོ་རྟུལ་ར་དབང་པོ་རྣོ་བ་དང་འབྲིང་བ་འདྲ་མི་འདྲ་མང་པོ་ཡོད་རེད་དེ། ཡིན་ན་ཡང་གང་ལ་གང་འཚམ་ཅིག་པའི་དགེ་འདུན་སྡེ་གི་བྱིན་རླབས་ཀྱི་ཐོག་ནས་ཅིག་ཆོས་ཀྱི་ཞག་རྩི་དེ་མ་སོང་ན། གཞན་དག་དཔེ་དེ་དངོས་གནས་དྲང་གནས་སློབ་སྦྱོང་རྩ་ནས་གྲྭ་སར་རྩ་ནས་འགྲོ་མ་མྱོང་མཁན་གྱི་མི་དེ་དང་ཁྱད་པར་ཆེན་པོ་ཅིག་ཤོར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱོད་རང་ཚོ་གིས་མ་བྱས་ར་མ་གཏོགས་ཅིག་གལ་སྲིད་བྱས་པ་ཡིན་ན་ཅིག་སོ་སོ་ཏོག་ཙམ་བྱེད་སྟངས་ཤེས་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྤྱི་ཡོངས་ཀྱི་ཐོག་ནས་ད་ལས་ཀ་དཔེ་རྒྱུན་རིང་པོ་བྱེད་དགོས་རེད། སྐུ་ལས་ཞེ་དྲག་ཡོད་ཀྱི་རེད། ཡིན་ན་ཡང་ད་ཡང་ཅིག་ནམ་རྒྱུན་ནས་ཆུ་ནས་ག་ས་ཁ་འདོན་དགེ་སྦྱོར་དང་། དེ་ཅིག་ཁ་འདོན་དགེ་སྦྱོར་དང་ང་ཚོ་གསོལ་བ་སྨོན་ལམ་བརྒྱབ་པ་ནང་བཞིན་མ་ཡིན་པ་ཏོག་ཙམ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པ་དེ་ཚོ་ཚང་མ་ཏོག་ཙམ་ཀློག་གི་ཀློག་གི་ཀློག་གི་བྱས་ན་ཁྱོད་ཚོ་ཚང་མ་ཡི་གེ་ནི་ཚང་མ་ཤེས་མཁན་རྐྱང་རྐྱང་རེད། དེ་ནས་ཡི་གེ་ཤེས་མཁན་ཅིག་ཡིན་ཙང་དེ་ཚོ་ཐོག་ལ་ཅིག་གསུངས་པ་དེ་ཚོ་ཚང་མ་ཅིག་ལག་ལེན་དུ་བཀལ་ནས་ཏོག་ཙམ་ཏོག་ཙམ་སེམས་བསྒྱུར་བཅོས་བཏང་ཐུབ་ཡག་གི་ཐབས་ཤེས་བྱས་པ་ཡིན་ན། དེ་ནས་ད་མི་ཚང་ནང་ལོགས་ལ་སྐྱིད་པོ་ཡོང་གི་རེད་ལ། དེ་ནས་སོ་སོ་གི་སྤུ་གུ་བུ་ཕྲུག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་གི་ཐོག་ལ་ཅིག་ཡ་རབས་སྤྱོད་བཟང་གང་ཅིའི་ཐད་ལ་ཡག་པོ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་དེ་ཚོ་གི་ཐོག་ལ་ཅིག་ཐུགས་ལ་བཞག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་སོ་སོ་ངོས་ནས་ཆ་བཞག་པ་ཡིན་ན་ཡང་ཅིག་ད་དངོས་གནས་དྲང་གནས་སྔོན་མ་ད་བྱ་རེ་ཁང་ཚན་ནང་ལོགས་ད་བྱ་རེ་ཁང་ཚན་ད་ཆོས་སྲིད་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་འཚོ་བསྡད་པ་ཅིག་སོང་ཙང་། ཅིག་རྒྱལ་བ་བྱ་རེ་ཁང་ཚན་གྱི་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་ལ། སོ་སོ་ངོས་ནས་ཅིག་བསམ་བློ་ཅིག་བཏང་བྱས། སྔོན་མ་ཆུང་ཆུང་སྒང་ནས་ད་ལྟ་བར་དུ་ད་ཅིག་གྲྭ་ས་གྲྭ་ཚང་དེ་དགེ་བཤེས་བཏང་། དེ་ནས་ཅིག་ད་ལྟ་ཨི་ཊ་ལི་ལ་ཆོས་ཚོགས་ཕལ་ཆེར་ལོ་30་མ་ཟིན་ཙམ་བསྡད་པ་རེད། དེའི་ཐད་ལ་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་གཞན་ལ་ཕན་པའི་གི་བསམ་བློ་དང་སོ་སོ་ངོས་ནས་ཅིག་ད་ལྟ་ང་རང་ཚོ་དགེ་ཚུལ་སློང་གི་གདམས་པ་དེ་ཚོ་ཚང་མ་ཡག་པོ་ཅིག་སྲུང་ཐུབ་ཡག་གི་ཐབས་ཤེས་བྱས་ནས། དངོས་གནས་དྲང་གནས་སོ་སོ་འགྱོད་པ་མེད་པ་ཅིག་ཞུས་ཡོད། འགྱོད་པ་མེད་པ་ཞུས་པའི་དེ་གི་ཉེར་ལེན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་རང་གིས་ད་ལྟ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་བསྐོས། མཁན་པོ་བསྐོས་ནས་ད་ཐད་ཀར་བསྐོས་གནང་པ་ཡིན་ཙང་ད་སོ་སོ་ངོས་ནས་ད་དངོས་གནས་དྲང་གནས་ཅིག་ང་རང་ཚོ་འདི་དང་ཕྱི་མ་ཚང་མ་ལ་ལྟ་ས་ཡོད་པ་དེ། ད་ང་རང་ཚོ་བསྟེན་ས་བསྟེན་དགོས་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེ་ལྷག་ཙམ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་རང་གི་ཞབས་ཕྱི་དེ་ཚོ་ཞུ་ཐུབ་ན་བསམ་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོ་གང་མ་འཇོན་ན་མ་ད་ད་ག་རེད། གལ་ གལ་སྲིད་འཇོན་པ་ཅིག་ཡིན་པ་ཡིན་ན་ད་ཁོང་གི་ཞབས་ཕྱི་དེ་མ་ཞུས་ན་ད་འགྲིག་ས་མ་རེད་བསམ་བསམ་འདྲ་ཡོད། དེ་འདྲའི་གི་ཀུན་ཁྱེར་བྱས་ད་ལྟ་བར་དུ་ཞབས་ཕྱི་ཞུས་ཡིན། ད་ལོ་10་ཙམ་ཆགས་འགྲོ་གི་ཡོད་རེད། དེ་འདྲའི་ཆགས་འགྲོ་གི་ཡོད་རེད་དེ། ཉེ་ཆར་རང་ད་ཕལ་ཆེར་ཞག་པོ་15་ཙམ་ཅིག་ཆགས་སོང་། 15་གི་སྔོན་དེ་ལ་རྒྱལ་བ་རིན་པོ་ཆེ་ཡར་ཤོག་སོང་། ཤོག་སོང་དུས་ཙང་ད་ཁྱོད་རང་རྒྱུན་རིང་པོ་ཆགས་སོང་། ཡིན་ན་ཡང་ཁྱོད་རང་དཀའ་ལས་ཁག་ཡོད་རེད་དེ། ཡིན་ན་ཡང་དགོངས་པ་ཞུ་དགོས་བསམ་པའི་བསམ་བློ་ཁོ་རང་མ་བཏང་ཨ། མུ་མཐུད་ནས་ཕར་ཡག་པོ་བྱེད་ཤོག་ཟེར་ནས་བཀའ་ཡང་ནས་ཡང་དུ་ཐེངས་མ་གསུམ་བཞི་དེ་འདྲ་ཕེབས་སོང་། དེ་འདྲ་ཡིན་ཙང་ད་སོ་སོའི་ངོས་ནས་ཅིག་འགན་ཆེན་པོ་ཅིག་དང་འགན་ཆེན་པོ་ཅིག་དང་དེ་ཅིག་ལས་ཀ་མང་པོ་ཅིག་ཡོད་ད་ཡོད་རེད་དེ། ཡིན་ན་ཡང་ད་ལོ་71་རེད། ལོ་71་རེད་ཚར། ད་ང་ཚོ་སྦག་ས་གི་བླ་རྒན་རེད། སྦག་ས་བླ་རྒན་རེད། ད་འདི་ན་སྦག་ས་བླ་རྒན་ཅིག་ད་ཨེ་ཡོད། ཡོད་ཀྱི་མ་རེད། ད་ཡོད་མ་རེད། ད་འདི་ན་མི་འདུག་འོ་དེ་འདྲའི་ཅིག་དེ་མ་དགོས་ད་ང་ཚོ་དགེ་བཤེས་ལྷ་རམས་པ་དེ་སྔོན་མ་82་ལོ་ལ་བཏང་རེད། ཕྱི་ལོ་1982་ལོ་ལ་དགེ་བཤེས་ལྷ་རམས་པ་བཏང་པ་རེད། དེ་ནས་ཙང་ད་དེ་ཅིག་སོ་སོ་ངོས་ནས་ཅིག་ད་ལྟ་བར་དུ་སྐུ་མདུན་གྱིས་དཔེ་ཞེ་དྲག་གི་ཐུགས་བརྩེ་བ་གནང་གི་ཡོད། སོ་སོ་ངོས་ནས་ཅིག་སོ་སོ་མ་འཇོན་ན་མ་གཏོགས་ལྷག་བསམ་རྣམ་དག་གི་ཞབས་ཞུ་གི་ཡོད། དེ་འདྲ་ཡིན་ཙང་དེ་འདྲའི་ཅིག་གི་ཅིག་ཡང་ཅིག་མཚམས་བསྙེན་སྒྲུབ་བསྡད་པའི་དེ་འདྲའི་དུས་ཚོད་ནི་ཞེ་དྲག་མི་འདུག་སྟེ། ཡིན་ན་ཡང་དེ་མེད་ན་ཡང་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུས་ན་དེ་ལས་ལྷག་ཏུ་ཚོགས་བསགས་སྒྲིབ་སྦྱང་ཅིག་ཡོད་མ་རེད་བསམ་བསམ་རེད། སོ་སོའི་ངོས་ནས་དེ་དྲན་ཅིག་ཧུར་ཐག་པ་ཐག་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་དེ་ཚོ་གི་ཐོག་ལ་དེ་ནས་ཁྱེད་རང་ཚོ་ཐུགས་བློ་བདེ་པོ་ཅིག་བཞུགས་རོགས་གནང་ཟེར་ཞུ་ཡ་གཅིག་དང་། ལྷག་པར་དུ་ང་རང་ཚོ་ཚང་མ་ད་ཅིག་སོ་སོ་ལུང་པ་གི་སོ་སོ་ལུང་པ་རེད། ཆོལ་ཁ་རེད། ཆོལ་ཁ་ཆོས་ལུགས་རེད། གང་ཅིའི་ཐོག་ལ་ད་ཤ་ཞེན་ད་བྱེད་དགོས་ད་དགོས། ཡིན་ན་ཡང་ཤ་ཞེན་བྱེད་སྟངས་དེ་བྱེད་ལུགས་མ་ནོར་བ་ཅིག་གི་ཐོག་ནས་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དང་མཐུན་པ། རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་བ་ཅིག་གི་སླེབས་ཀྱི་འདུག་དེ་དང་མཐུན་པའི་གི་ང་རང་ཚོའི་ལས་ཀ་ཅིག་བྱེད་ཐུབ་ཡ་ཅིག་བྱུང་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པ་ཅིག་བཟོ་ཡ་ཅིག་དེ་ང་རང་ཚོ་དངོས་གནས་དྲང་གནས་ཤུགས་ཞེ་པོ་རྒྱབ་དགོས་འདུག་དེ་མ་གཏོགས་ཅིག་ང་རང་ཚོ་ཅིག་ལུང་ཚན་གྱི་ཞེན་ཁོག་བྱེད། ཆོས་ལུགས་ཀྱི་ཞེན་ཁོག་བྱེད། དེའི་སྒང་ལ་ང་རང་ཚོ་ཆོལ་ཁ་གི་ཞེན་ཁོག་གི་ཐོག་ནས་ཅིག་གནམ་མཆོང་ས་མཆོང་བཟོ་ལྟ་འདྲ་བ་ཅིག་དེ་འདྲའི་མང་པོ་ཅིག་བྱས་བསྡད་པ་ཡིན་ན། སྐུ་མདུན་ཐུགས་ལ་ཕོག་པ་འདྲ་བ་ཅིག་བྱུང་བ་ཡིན་ན། ད་དགུང་ལོ་84་ཙམ་ཕེབས་ཏེ་ཡོད་རེད་བ། ད་ང་རང་ཚོ་འདི་ཕྱི་ཚང་མ་ལ་བཀའ་དྲིན་ཆེན་པོ་ག་འདྲ་ཞིག་ཡིན་མིན་དེ་ཚང་མ་ངས་ཞུ་དགོས་མ་རེད། ཚང་མ་མཁྱེན་གྱི་རེད། དེ་འདྲ་ཡིན་ཙང་གང་བྱེད་ན་མ་བྱེད་སོ་སོ་གི་ངས་བྱས་ན་ཁས་ལེན་དམ་བཅའ་དེ་མ་སོང་ན། ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་དེ་འདྲ་ཅིག་ཕེབས་བཞག་རྒྱལ་བ་རིན་པོ་ཆེའི་བཀའ་ནང་བཞིན་གྱི་ད་སོ་སོ་ཧུར་ཐག་པ་དང་སྒྲུབ་དང་། གལ་སྲིད་སྒྲུབ་མ་ཐུབ་ན་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པ་བྱེད་ཡ་དེ་གལ་ཆེན་པོ་ཡིན་བསམ་བསམ་གྱི་སེམས་གཏིང་དམ་པའི་གི་དེ་ལ་བཞག་ནས། འོ་དེའི་ཐོག་ནས་ལག་ལེན་བསྟར་ནས་འགྲོ་བ་ཡིན་ན། འདི་དང་ཕྱི་མ་ཚང་མ་ལ་ང་ཚོ་ནོར་འཁྲུལ་ཡོང་གི་མ་རེད། གཞུག་མ་ང་ཚོ་ཅིག་ཤི་དགོས་བྱུང་བ་ཡིན་ན་ཡང་ཅིག་ད་སོ་སོ་གང་ཐུབ་ཅི་ཐུབ་བྱས་པ་ཡིན། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་མེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་པའི་ག་རེ་ཟ། དབུ་ཁྲིད་ཀྱི་འོག་ལ་ཕྱག་མཆོད་བྱས་པ་ཡིན། གང་ཐུབ་ཅི་ཐུབ་བྱས་པ་ཡིན་བསམ་སོང་བློ་བདེ་པོའི་ངང་ནས་ང་ཚོ་འགྲོ་ཐུབ་པ་བྱུང་ན། དེ་ཞེ་པོ་ཅིག་དགེ་མཚན་ཆེན་པོ་རེད། ད་དེ་ངས་ཁྱོད་རང་ཚོ་ཞུ་ནས་དངོས་གནས་དེང་སང་ཟང་ངེ་ཟིང་ངེ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཟང་ངེ་ཟིང་ངེ་ཞེ་པོ་ཅིག་འདུག་བ། ད་དེ་ཚོ་ཚང་མ་ད་ཡང་ཅིག་དེ་ཚོ་གི་ནང་ལ་ད་ཁྱོད་རང་ཚོ་དཔེ་ཆ་ལྟ་མྱོང་ངེས་རེད། བརྟག་དཔྱད་ཡག་པོ་བྱེད། དེའི་ཕྱོགས་ལ་འགྲོ་དགོས་ས་རེད་དང་མ་རེད། ག་འདྲས་བྱེད་དགོས་ས་རེད་དང་མ་རེད། དེ་ཚོ་ཚང་མ་ད་གཟབ་གཟབ་ཡག་པོ་ཅིག་གི་ཐོག་ནས། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ་ག་རེ་རེད། རྒྱལ་བ་རིན་པོ་ཆེ་ཐུགས་དགོངས་ཡོད་པ་ག་རེ་རེད། མེད་པ་ག་རེ་རེད། འོ་དེ་ཚོ་ཚང་མ་ཡང་ཞིབ་འཇུག་ཡག་པོ་ཅིག་བྱས་ནས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན་གསུངས་པ་ཡིན་ཙང་། དེ་བརྟག་དཔྱད་ཞིབ་འཇུག་ཡག་པོ་ཅིག་གི་ཐོག་ནས་དེ་ནས་ང་རང་ཚོ་ཅིག་ཕྱག་མཆོད་ཡག་པོ་ཅིག་འགྲོ་ཐུབ་ཡ་དེ་ཚང་མ་གི་ཐུགས་ལ་བཞག་རོགས་གནང་ཟེར་ངས་གཏིང་དམ་པའི་གི་ད་རེ་སྐུལ་ཞུ་ཡ་ཅིག་མ་སོང་ན་ད་ག་ཡིན། དེ་འདྲ་ཡིན་ཙང་ད་གཙོ་ཆེ་ཤོས་དེ་བྱ་རའི་ཁམས་ཚན་གྱི་དོན་དག་ལ་ད་རྣམ་པ་ཚོ་ད་ཞལ་འདེབས་བསྡུ་ཤོག་ཟེར་གྱི་མང་པོ་ཅིག་གསུངས་འདུག་དེ་ད་ཞལ་འདེབས་སོ་སོ་བསྡུ་ཐུབ་མཁན་ཅིག་ཡོད་ན་བསྡུ། ཞལ་འདེབས་ཅིག་གལ་སྲིད་རྦད་དེ་ཞལ་འདེབས་བསྡུ་མི་ཐུབ་མཁན་ཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོ་ཁྲལ་ཅིག་བྱེད་དགོས་ཟེར་ཡོད་མ་རེད། ད་དངོས་གནས་མ་རེད། ངས་སྐད་ཆ་དྲང་པོ་བཤད་དགོས་རེད་བ། སོ་སོ་ས་ལྷག་ཅིག་དཔེར་ན་སོ་སོ་སྒོར་མོ་གཅིག་མེད་ན་ཡང་ ལྷག་བསམ་རྣམ་དག་གི་ཐོག་ནས་ཅིག་སེར་སྣ་མེད་པ་གི་ཐོག་ནས་ཅིག་བྱེད་ཐུབ་པ་ཡིན་ན་དེ་ད་དངོས་གནས་དྲང་གནས་ཅིག་དགེ་རྩ་ཕུན་སུམ་ཚོགས་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་ག་རེ་ཟེར་ཚང་མ་གི་དགོངས་པ་ཡག་པོ་བཞེས་རོགས་གྱིས། ཨ་ནི་ད་མང་པོ་མང་པོ་བྱས་ནས་ད་འདིར་ཕེབས་མཁན་གྱི་དགེ་བཤེས་ནས་ག་རེ་ཟེར། བྱ་བྲལ་ཁམས་ཚན་གྱི་བྱ་བྲལ་ཁམས་ཚན་འདི་ཕ་གི་ཟླ་བ་ཁ་ཤས་བཞུགས་པ་རེད། དེ་རེད་ད་ལ་ད་དེ་བྱ་བྲལ་ཁམས་ཚན་གྱི་འགན་ཁོང་ཚོ་ཧུར་ཐག་ཧུར་ཐག་ཞུ་བྱས་སོང་། ངས་ད་དཔེ་དཀའ་ལས་ཞེ་པོ་བརྒྱབ་སོང་། ཁོང་ཚོ་ཞེ་དྲག་ཡག་པོ་ཡིན། དེ་འདྲ་ཡིན་ཙང་ད་དེ་ཕན་ས་དེ་ད་བྱ་བྲལ་ཁམས་ཚན་ལ་རེད་མ་གཏོགས་ང་ཚོ་འདི་ཅིག་ཆོས་ཚོགས་ཀྱི་དོན་དག་ལ་ད་ཨ་ན་ཞག་པོ་ཅིག་ཡོད་མ་རེད། དེ་ནས་ཚང་མ་དཔེ་ཅིག་འགྲོ་སོང་ཚང་མ་ནག་དུང་བཟོ་ལྟ་འདྲ་ཅིག་བྱས་ཆ་ཚང་ཅིག་ང་རང་ཚོ་རང་གིས་བཏང་པ་ཡིན། དེ་ནས་ཚང་དེ་ཚོ་གི་ཐོག་ལ་ད་ཅིག་ཁོ་རང་ཚོ་ཡིན་ན་ཡང་ཅིག་ལྷག་བསམ་རྣམ་དག་ཡག་པོ་ཞེ་དྲག་བྱས་སོང་། དེ་ནས་རྣམ་པ་ཚོ་འདུག་སེ་གང་ག་རུག་རུག་བྱས་ནས་རེད་བ། དེ་ནས་ཅིག་ལས་སུ་ང་ད་ཅིག་སོ་སོ་ཁོངས་སུ་ད་འདྲ་ཅིག་བརྩིས་ནས་ཅིག་མི་གི་གྲས་སུ་ད་འདྲ་ཅིག་བརྩིས་བྱས། ཚང་མ་གི་དཔེ་ལྷག་བསམ་རྣམ་དག་བཟང་པོ་གི་ཐོག་ནས་འདུག་སེ་གོ་སྒྲིག་གནང་བ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་ནས་དེ་མུ་མཐུད་ནས་ད་མི་རྣམ་པ་ཚོ་ཡང་ནས་ག་ཚོད་ཁྱིམ་ཚང་དང་བཅས་པ་ཡག་པོ་ཡོང་བའི་སོ་སོ་ངོས་ནས་གང་ཐུབ་ཐུབ་ཀྱི་སྨོན་ལམ་ཞུ་ཆོག་པ་གྱིས་ཟེར། དེ་ནས་ཡང་ང་ཚོས་གང་མགྱོགས་མགྱོགས་ཀྱིས་མགྱོགས་པོ་འཇོན་པའི་རེ་བ་ཡོད། ཐུགས་རྗེ་ཆེ། ད་ཁྱེད་རང་ཡག་པོ་བཤད་ཤོག་ཨོ་ཡ། ཚེ། ད་རིན་པོ་ཆེ་ག་ནི་བཀའ་སློབ་ཟབ་ཅིང་རྒྱས་པ་ཧ་ལས་ཡག་པོ་འདུག་ད་ང་སེམས་ནང་ག་ཚོད་ཧ་གོ་བ་རེད། དེ་བཀའ་སློབ་ད་ལག་བསྟར་གནང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་རེད། ད་རིན་པོ་ཆེ་ལྟ་བུ་ཟེར་མཚོན་པ་ཡིན་ན་ང་ཚོ་དང་པོ་ད་བི་གསར་བ་བྱ་བའི་ཁམས་ཚན་ལ་དེ་དོན་དག་རྣམ་པ་ཚང་མ་ང་ཚོ་ལ་ཡོད་ན་མེད་ན་སྐུ་ཞབས་ཁྲོམ་ཐོག་རིན་པོ་ཆེ་ཡོད་རེད་ཟེར་ཡ་ནི་སྐུ་ཞབས་ཁྲོམ་ཐོག་རྒན་ངག་དབང་གྲགས་པ་རྒན་བྱམས་པ་རྒྱལ་མཚན་དང་ནི་ད་ལྷ་ས་རྒན་རྣམ་པ་ཁ་ཤས་ཅིག་ཡོད་རེད། ནི་ཁོང་རྣམ་པ་ཚོ་རེད། དེའི་དོན་ནས་བཟུང་སྟེ་ད་ལྟ་བར་དུ་བྱ་བའི་ཁམས་ཚན་ལ་དངོས་གནས་དྲང་གནས་ཐོག་མཐའ་བར་གསུམ་དུ་ཧ་ལས་པ་གི་ད་དཔུང་སྡེ་དང་ཤེས་ཡོན་དང་གནས་སྟངས་མང་པོ་གང་གི་དཀའ་ངལ་ག་རེ་ཞིག་འཕྲད་པ་ཡིན་ན། ཨ་ནི་རིན་པོ་ཆེ་ཁོང་རྣམ་པ་བཀའ་དྲིན་ཉིན་གཅིག་ལ་བརྟེན་ནས་ནི་བྱ་བའི་ཁམས་ཚན་ཡར་རྒྱས་འགྲོ་ཡིན་པ། ད་ང་ཚོ་འདིའི་ནང་ནས་མང་ཆེ་བྱ་བའི་ཁམས་ཚན་ཁོང་ཚོ་ནས་ཡང་ནས་ཤ་སྟག་ཧ་གོ་དགོས་པ་རེད། དེ་གཅིག་གིས་དེ་ཨ་ནི་ངས་དེ་རིང་སུད་སི་ནས་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པ་གི་ཨ་ནི་མི་མང་དང་དེ་རིང་འདི་ཁོངས་གཏོགས་ཕེབས་ཡོད་ནས་ཡོངས་སུ་རྫོགས་པ་མཛད་བཞིན་རིན་པོ་ཆེ་ལ་སྙིང་པོ་འགྲོ་བའི་དང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་གི་ད་ཁོང་མིན་ཙམ་ཅིག་རིན་པོ་ཆེ་ལ་རྒྱབ་སྐྱོར་ཅིག་སྒྲོན་ཡ་དང་། ཨ་ནི་སུད་སི་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པའི་མིང་ཐོག་ནས་ཞབས་འདེགས་ཆུང་ཆུང་ཅིག་ཨ་ནི་ཁམས་ཚན་ལ་ཕར་མེ་ཏོག་ཆུང་ཆུང་ཅིག་ཙམ་ཅིག་དེ་ཅིག་བྱས་ཡོད། ད་ནི་འདི་ལ་སོ་སོ་ལ་བདེ་ཉེན་དེ་གི་ད་ནི་ཁམས་ཚན་གི་ཁོངས་གཏོགས་ད་མི་ཚང་ཡོད་ནི་ཡང་ཁམས་ཚན་ཁོངས་ལ་སྔོན་མ་བསྡད་མ་མྱོང་ཟེར་བ་ལ་དེ་མི་སྐྱ་དེ་ག་ཡིན་ན་ཡང་ཁམས་ཚན་ཁོངས་གཏོགས་ནི་དེ་ག་མི་ཚང་ཁ་ཤས་ཅིག་གི་ལོ་རྟག་པ་ལ་ནི་ཕ་གི་ལ་ཁམས་ཚན་གི་ལོ་གསར་གི་ཚེས་གཏོར་གི་སྐབས་ལ་ནི་སྐུ་མཆོད་བཏང་ཡ་དང་། ཨ་ནི་ཁམས་ཚན་གི་དཔེ་ཆ་སློབ་གཉེར་ཡག་པོ་ཟིག་བསྡད་ཉིན་དེ་གི་དེ་ལ་བྱ་དགའ་གནང་ཡག་གི་ཆེད་དུ་ལོ་རྟག་པར་ཞལ་འདེབས་སྒོར་མོ་ད་སོ་སོ་གི་གང་འཇོན་ཅི་འཇོན་བྱས་མ་ཤེས་འདི་དགོས་རེད་འདི་དགོས་རེད་ཟེར་གི་ཡོད་མ་རེད། དེ་ཅི་དེ་ང་ཚོ་གི་ཁམས་ཚན་གི་ད་ཁོངས་གཏོགས་གི་ཅིག་གི་སྔོན་མ་གི་གྲྭ་བ་རྒན་གཞོན་ལྟ་དེ་གི་མཚན་ཐོ་བང་རིམ་དེ་ནི་ཨ་ནི་མི་གསུམ་གི་ལོ་རྟག་པར་ལྟ་བུ་ཕར་བརྒྱུད་ནས་ཁམས་ཚན་སྤྱི་མི་མི་ལ་ཕུལ་ཏེ་ཡོད་ཟེར་ཞུ་ཡ་ཡིན། དེ་ཨ་ནི་ད་མ་འོངས་པ་ལ་མུ་མཐུད་དུ་འགྲོ་ཡ་ཨ་ནི་དེ་ལྟ་བ་རང་ཡིན། ཨ་ནི་ད་ང་རང་ཚོ་གི་ངོས་ནས་བསམ་བློ་བཏང་སྟངས་ཀྱི་དེ་ནས་སྐྱབས་རྗེ་ཁྲོམ་ཐོག་རིན་པོ་ཆེ་དངོས་གནས་དྲང་གནས་དེ་ལ་ཕེབས་ཡ་དེ་ང་ཚོ་རྒྱུན་ལས་ཆ་ཚང་དང་ཨ་ནི་རྫ་ཆུ་ཁ་བའི་མི་མང་ཆ་ཚང་གི་བསོད་ནམས་ཡིན་བསམ་གྱི་ཡོད། དེ་ཅི་དེ་ནས་རིན་པོ་ཆེ་མ་འོངས་པ་ན་ཡུ་རོབ་ལ་ཕེབས་པའི་སྐབས་ལ་འདི་གའི་གོ་སྐབས་ཅིག་ཡོད་ན་ཨ་ནི་ང་རང་ཚོ་གི་དེའི་གོ་སྐབས་དེ་གནང་ནས་ང་ཚོ་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་ཨ་ནི་གསུང་ཆོས་འགྲོ་དེ་འདྲའི་འདྲ་པོ་ཅིག་ད་ཅི་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་གི་སྤྱི་བཏང་ཁ་སང་ང་ཚོ་རྒྱུན་ལས་ཚང་མས་སྤྱི་མོས་འབུལ་སྟངས་ཀྱི་ཐག་གཅོད་བྱུང་བ་དེ་དེ་རིང་བྱ་བྲལ་ཁམས་ཚན་ཨ་ནི་ད་ང་ཚོ་བཀའ་དྲིན་ཆེ་རང་ཅེས་བཤད་མ་དགོས་པ་ཅིག་རེད། དེ་ཅི་དེ་དེ་རིང་སྤྱི་སྒེར་རྣམ་པ་ཚོ་ནི་ད་རྩ་བའི་གི་བྱ་བྲལ་ཁམས་ཚན་གྱི་སྤྱི་སྒེར་རྣམ་པ་དང་ཨ་ནི་དགེ་འདུན་པ་འདི་ལ་ཕེབས་ཐུབ་ཡ་དེ་དེ་རིང་ཡང་རིན་པོ་ཆེ་རང་གི་བཀའ་དྲིན་རང་དེ་ནས་བྱུང་རྒྱུ་ཡིན་པ་ཡིན་ཙང་། ཨ་ནི་ད་དེ་གི་ཞོར་ལ་ང་ཚོ་གི་ཅིག་གི་ཤ་ཁྲག་མཉམ་འཐུང་གི་ཚུལ་དུ་ཅིག་བྱེད་དགོས་འདུག་ག་འདྲ་བྱེད་དགོས་འདུག་ལ་ཨ་ནི་དེ་འདྲ་བྱས་ནས་ཨ་ནི་ཚོགས་ཁང་དེ་མི་གསུམ་གྱིས་སྦྱིན་བདག་བྱས། ཨ་ནི་ཞལ་ལག་དེ་དང་ད་ལྟ་གཏོང་ཡག་གི་རིགས་ཆ་ཚང་ང་ཚོ་གི་ཚོགས་པ་གི་ངོས་ནས་བཏང་ཡག་ཅིག་ཡིན་པ། འདི་ཐམས་ཅད་བྱུང་ནས་རྒྱུན་ལས་ནང་ལ་ད་ལྟ་དེ་ང་ཚོ་དེ་སྤྱི་དོན་ཞུ་དགོས་ས་གྲོས་མོལ་བྱེད་ས་གི་དེ་འདྲའི་ཚོགས་པ་ཅིག་ཡོད། དེ་ནང་མར་ཞུས་ཏེ་དེ་རྗེས་ལ་སྐུ་ཞབས་ནམ་མཁའ་རིན་པོ་ཆེ་གི་ཨ་ནི་ཞལ་ལག་དེ་དང་ད་ལྟ་དེ་གི་ཨ་ནི་ད་འདི་གཏོང་ཡག་གི་རིགས་སྦྱིན་བདག་ཆ་ཚང་དེ་གོ་སྐབས་དེ་ཁོང་ལ་ཕུལ་རོགས་གྱིས། ཨ་ནི་ཁོང་གིས་གནང་གི་ཡིན་ཟེར། ཨ་ནི་འདི་ངེད་ཀྱི་རིན་པོ་ཆེ་ཡིན་ན་ང་ཚོ་སོ་སོ་དང་མཛའ་གཅིག་ག་ནས་སློབ་སྟོན་པ་ཡིན། ཨ་ནི་ང་ཚོ་གི་ས་མིང་འདི་གི་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་ཅིག་དེ་ནི་རིན་པོ་ཆེ་བཀའ་དྲིན་མ་གནང་དེ་ང་ཚོ་གི་དེའི་གོ་སྐབས་དེ་ཕར་རིན་པོ་ཆེ་ལ་ཕུལ་གི་ཡིན་ཟེར་ན་ཡིན། རིན་པོ་ཆེ་འོ་ད་ཁྱེད་རྣམ་པ་ཅིག་ཨ་ནི་གྲ་སྒྲིག་གང་ཐུབ་ཐུབ་ཅིག་བྱེད་ཤོག་ད་ནི་དེ་གི་དཔེ་ཆ་དེ་འགྲོ་སོང་ཆ་ཚང་ཁོང་གིས་གཏོང་གི་ཡིན་ཟེར། དེ་ལ་ཨ་ནི་ང་ཚོ་མགོན་པོ་སྐུ་ཞབས་ནམ་མཁའ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། འོ་ད་དེ་འདྲ་ཅིག་ཡིན། ད་འདི་ག་ནི་ད་ཁྱེད་རྣམ་པ་གི་ད་ལྟ་བྱ་བའི་ཁང་ཚན་ལ་དགེ་རྒན་གསར་པ་དེ་ཚོ་དཔེ་མི་སྲིད་ཀྱི་ཕྱག་ལས་ཡག་པོ་གནང་གི་འདུག་དེ་གི་ནི་དེ་རྣམ་པ་ལ་ད་ཁྱེད་ཚང་གི་ཁང་ཚན་གི་དགེ་འདུན་པ་ཆ་ཚང་གི་ཆེད་དུ་ཡོད་པ་ཡིན་ཙང་ནི་དེ་རྣམ་པ་ལ་ཆ་ཚང་གི་ཕྱག་ལས་ལམ་འགྲོ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། སྤྱི་རྒན་སྐད་ཆ་བཤད་ཡ་མེད་པས། སྤྱི་རྒན་སྐད་ཆ་བཤད་ཡ་མེད་པས། ཁྱོད་སྐད་ཆ་ག་རེ་ཤོད་ཚར་ངས་གོ་མ་སོང་ཟེར། ངོ་མ་བྱ་རའི་ཁང་ཚན་ནང་བསྡད་དེ་ངས་ག་དེ་འདྲ་ཡིན་ཙང་ད་ལྟ་དེ་ཁོང་ལ་ཚོགས་གཙོ་གསུངས་སོང་ཨ། ག་རེ་རེད་ཟེར་ན། ད་ལྟ་འདི་རྫ་ཆུ་ཁ་ཟེར་ཡ་དེ་ད་སྤྱིར་བཏང་ནས་དགོན་པ་མང་པོ་ཡོད་རེད། དེའི་ནང་ནས་ད་ལྟ་སེར་ཤུལ་དགོན་པ་དང་དེ་ཚོ་ཚང་མ་དངོས་གནས་སེར་ཤུལ་དང་དེ་ནས་དགོན་པ་ཁག་མང་པོ་ཚད་ལྡན་ཡག་པོ་ཞིག་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་འདིའི་ནང་ལ་གྲྭ་པ་བྱེད་མྱོང་མཁན་མེད་པ་ཡིན་ན་ཡང་སེམས་ཤུགས་ཡག་པོ་ཞིག་འཁྱེར་གི་འདུག་ཟེར་ཡ་དེ་དཔེ་ཡག་པོ་རེད། དེ་ནས་ཁྱོད་རང་ཚོ་རྣམ་པ་ཚོ་ཚང་མ་གི་ཐོག་ནས་སོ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 ་ཁུངས་བཟོ་ལྟ་རེ་བྱས་པ་ཡིན་ཙང་བཟོ་ཐོག་ལ་ལྷག་བསམ་རྣམ་དག་བྱས་ཏེ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ག་རེ་བྱས་རེད། ཁོ་བོ་གྲགས་པ། ངག་དབང་ཀུན་དགའ། བཀྲ་ཤིས་རྣམ་རྒྱལ། སེར་ཤུལ་ཐུགས་སྤྲོ། འཇམ་དབྱངས་ནོར་བུ། ཐུབ་བསྟན་ཟླ་བ། ཐབས་ཤེས་བསོད་གྲགས། ཨ་མ་ཚེ་བརྟན། ཁྱོད་སྤུ་གུ་རེད། སྤུ་གུ། ང་ཚོ་སྤུ་གུ་རེད་པ། ཁྱོད་རང་སྤུ་གུ་རེད། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀླུ་སྒྲ། ཐུབ་བསྟན་ཡེ་ཤེས། ཐུབ་བསྟན་དགེ་འཕེལ། ཟི་བ་བྱམས་པ། མུན་སེལ་བསམ་གྲུབ། ཚུལ་ཁྲིམས་དར་རྒྱས། མཁར་ནག་དག་པ། དབང་པོ་ཀླུ་ཆུ། མཁར་ནག་བདེ་སྐྱིད། རྒྱལ་བསྟན་བཟང་བྱ་བ། དགེ་ལེགས་རྣམ་རྒྱལ། ད་གཟུགས་པོ་ཐང་པོ་ཡིན་པས། བསྟན་པ་ཡར་འཕེལ། ལས་ཀ་ཡག་པོ་ཡོད་པས། དངོས་གྲུབ་ཡོན་ཏན་རབ་རྒྱས། ང་སེར་ཤུལ་ཡིན། སེར་ཤུལ། སུ་ཤི། སེར་ཤུལ། སེར་ཤུལ། ཨ་ཡ་ཡ། བུ་ཐུབ་བསྟན། ཨོ་རྒྱན་ཚེ་རིང་། ཡ་ཡ། ཨ་ནི། ཐུབ་བསྟན་དར་རྒྱས། ཡག་པོ་ཡོད་པས། དབང་ཕྱུག་རྒྱལ་མཚན། ཡེ་ཤེས། ཤུལ་མ་བསྟན་པ། འདབ་མ་བསྟན་འཛིན་འཕྲིན་ལས། བསྟན་འཛིན་ཆོས་འཕེལ། ཐུབ་བསྟན་ཟླ་བ། བདེ་པོ་ཡིན་པས། ཐུབ་བསྟན་བྱམས་པ། ཐུབ་བསྟན་ཕུན་ཚོགས། འཇིགས་བྲལ་བསྟན་འཛིན། ཚོགས་གཙོ་ཐུབ་བསྟན་དགེ་འདུན། ཚེ་རིང་། འདི་རེད་འདི་རེད་ཅེས་བཞག་ཞུ་ཟེར་ནས་སུ། བསྟན་འཛིན་ཆོས་དབྱངས། པད་མ། བཀྲ་ཤིས་བདེ་ལེགས། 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 བསོད་ནམས་རྒྱ་མཚོ། བདེ་པོ་ཡིན་པས། ཀུན་ཏུ་འོད་ཟེར། ལི་ཐང་ཆོས་འཕེལ། ངག་དབང་རྒྱ་མཚོ། བསོད་ནམས་ཡོན་ཏན། རྣམ་རྒྱལ་ཤེས་རབ་ནང་མི། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བསོད་ནམས་དཔལ་འབྱོར། འཕྲིན་ལས་དང་ཆོས་སྒྲོན་ནང་མི་ཟེར་འདུག་ང་རང་གཅིག་པའི་རང་ན། ཆོས་འཛིན། འདི་ཡར་ཤོག་སྒྲོལ་མ་དབྱངས་ཅན། སྒྲོལ་མ་དབྱངས་ཅན་ཟེར་དེ་ནི་ད་ལྟ་ཕེབས་ཡོད་མ་རེད། ལོ་རྟག་པར་འདི་ཚོད་ཕེབས་ཡིན་གསུངས་འདུག་ཟེར། དེ་ལ་ཨ་ནི་ད་ལྟ་དེ་ཐང་ག་དེ་ཕེབས་བཞག་པ་ང་། འོ་ཡ། སེར་ཤུལ་བློ་གྲོས། ཨོ་ཡ། གཏོང་། ཡ་ཡ། བཀྲ་ཤིས་བདེ་ལེགས། ངོ་ཤེས་སོང་། ངོ་ཤེས་འདུག་ཤེས། གཞུག་མ་ཅིག་ཕེབས་ཡོང་ཡང་ཆེད་དུ་ཞུ་གི་ཡིན། ཡང་ཆེད་དུ་དུས་ཚོད་དཀོན་པོ་ཡིན། དུས་ཚོད་དུ་དཀོན་པོ་ཡིན་གྱི་རེད། ཅི་མ་ཅིག་ཕེབས་རྒྱུ་གང་ཡིན་ན། ལགས་སོ་ཡིན། ལགས་སོ། བདེ་པོ་ཡིན་པས། ཨ་ཡ། སྐུ་ཞབས་མཁན་སྤྲུལ་ཚོ་ཕེབས་མ་སོང་། སྐུ་ཞབས་མཁན་སྤྲུལ། གཏམ་དཔེ་གཉིས་ཆ་ལ་ཞལ་འདེབས་སྐར་ཚད་དེ་སྙན་སེང་ཕུལ་ཡོད་རེད། ཨ་ནི་ཁམས་ཚན་སྤྱིར་རྒན་བྱས་ནས་ད་ལྟ་ཕུལ་མི་འདུག་དེ་ནས་ད་ལྟ་མང་མང་བོ་ཉན་ཡོད་ན་ནི་ད་ལྟ་དེ་གི་ཁོང་རྣམ་པའི་གི་ཞལ་ལག་ཚང་མ་དེ་ཕུལ་ཡིན་ཟེར་འདུག་ཁྱེད་རྣམ་པ་ཕུལ་བ་ཅི། ཡང་དེ་ལོ་གཞུག་མ་ནས་ཅི་ཞལ་འདེབས་དེ་ཁམས་ཚན་གི་ཕུལ་ཉེན་ཡོད་ན་གཙོ་སྐྱོང་རོགས་གནང་ནས་ལོ་རྟག་པར་ལན་ཕུལ་ཡོང་ཟེར་ཞུ་ཡ་ཡིན།